བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་ལོའི་ཟླ་བ་དང་པོའི་ཚེས་པ་8དང་ཕྱི་ལོ་2015ལོའི་ཟླ་བ་2པའི་ཚེས་26གཟའ་ཕུར་བུའི་གསར་འགྱུར་ལེ་ཚན་ནང་། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་མཆོག་གིས་ཇི་ནི་ཝ་ལོ་འཁོར་ལྷན་ཚོགས་ཐེངས་བདུན་པའི་ཐོག་བོད་དོན་སྐོར་ལ་གཏམ་བཤད་ཀྱི་དྲིལ་བསྒྲགས་རྒྱ་གང་ཆེ་གནང་བའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་མཆོག་ཨ་རི་དང་ཁ་ན་ཌར་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར། བོད་མདོ་ཁམས་སྡེ་དགེ་རྫ་ཁོག་གི་བོད་མིའི་ཆབ་སྲིད་བཙོན་པ་ཞིག་བཙོན་གྲོལ་བྱུང་བའི་སྐོར་བཅས་ཞུ་རྒྱུ་ཡོད་པས་མུ་མཐུད་ནས་གཟིགས་རོགས་གནང་། བོད་ཟླ་དང་པོའི་ཚེས་པ་6རེས་གཟའ་མིག་དམར་གཟའ་སྐར་དགྱེས་འཛོམས་ཀྱི་ཉིན་མོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐྱེ་འགྲོ་སྤྱི་དང་བྱེ་བྲག་བོད་གངས་ཅན་པ་རྣམས་ཀྱི་མགོན་དཔུང་དམ་པར་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མ་ལུས་ལྷུན་གྲུབ་ཡོང་བའི་ཆེད་དུ། རྣམ་གྲྭ་ཕན་བདེ་ལེགས་བཤད་གླིང་གྲྭ་ཚང་དང་གཞིས་བྱེས་རྣམ་ཟུར་ཐུན་མོང་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟིམ་ཆུང་ནས་བརྟན་བཞུགས་བསྟར་འབུལ་ཞུ་ཡུལ་རྒྱལ་བའི་ཕོ་བྲང་གི་རྟ་མགྲིན་ཚོགས་ཁང་དུ་ཞབས་སོར་འཁོད་མཚམས། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་སློབ་འདུས་མང་ཡོངས་དང་གཞིས་བྱེས་རྣམ་ཟུར་ཡོངས་ལ་༸གོང་ས་མཆོག་གིས་དགུང་གསར་གྱི་འཚམས་འདྲི་གནང་བ་དང་སྦྲགས། སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དང་གཞིས་བྱེས་རྣམ་ཟུར་ཐུན་མོང་ནས་མགོན་པོ་གང་ཉིད་མཆོག་དགུང་གྲངས་80ར་ཕེབས་པའི་གཟིམ་ཆུང་བརྟན་བཞུགས་བསྟར་འབུལ་ཞུས་པར་ཐུགས་དགྱེས་ཚོར་ཆེན་པོ་བྱུང་ཚུལ་དང་། དེ་བཞིན་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཐོག་མ་དབུ་ཚུགས་སྟངས་དང་། རྒྱལ་བ་སྐུ་ཕྲེང་རིམ་བྱོན་དང་སྐུ་བཅར་རྣམ་རྒྱལ་གྲྭ་ཚང་དབར་ཐུན་མོང་མ་ཡིན་པའི་འབྲེལ་བ་བྱུང་ཚུལ་དང་བྱུང་རབས་ཀྱི་ལོ་རྒྱུས་སྐོར་ཞིབ་ཕྲའི་བཀའ་སློབ་སྩལ་འདུག། ད་དེ་རིང་ད་བོད་ལོ་ད་ལོ་གསར་པའི་མཚན་བཀོད་དེ་ད་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་གི་ཐོག་ནས་ད་བརྟན་བཞུགས་གནང་ཡག་ཅིག་འདུག་ས་རེད། འདིར་དེ་གྲྭ་ཚང་སྐུ་ཞབས་ངོ་ཡོད་ཚོ་རེད། ཡང་ད་ཅིག་བོད་ཀྱི་རླབས་རྒྱུན་བྱུང་བྱས། ད་སྐྱ་བོ་བྱས་བསྡད་མཁན། ཁྱེད་རང་ཚོ་དེ་གི་དེ་བསླབ་པ་སྲུང་མ་ནུས་པ་བྱས་ནས་སྐྱ་ས་ལ་ཕབ་པ་རེད་དེ། ཡིན་ནའི་གི་རུས་ཞེན་ལྷག་བསམ་གཡོ་བ་མེད་པ་བྱས་བྱས། འདིར་དེ་ད་ཕྱོགས་དང་མཚམས་ནས་སོ་སོ་འགྲོ་སོང་བཏང་བྱས་ད་དེར་དེ་འདུག་སེ་ཡོང་བ་རེད། ཁྱེད་རང་ཐུན་མོང་ཐོག་ནས་དེར་དེ་བརྟན་བཞུགས་འདུག་སེ་གནང་ཡག་བྱས། ཁྱེད་རང་ཚོ་འདུག་སེ་ད་ལྷག་བསམ་བསྐྱེད། དེར་དེ་བརྟན་བཞུགས་གནང་ཡག་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ད་ཕན་བདེ་ལེགས་བཤད་གླིང་། རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་ཟེར་ནས། ཕལ་ཆེར་རྒྱལ་དབང་དགེ་འདུན་རྒྱ་མཚོའི་ཁ་ཐུག་ནས་ཕལ་ཆེར་ཡོད་རེད། རྩ་བ་འབྲས་སྤུངས་ད་ལ་བཞུགས་བྱས། འབྲས་སྤུངས་བླ་མ་གནང་བྱས། ད་དེ་ཡིན་ན་འབྲས་སྤུངས་ཀུན་དགའ་ར་ཟེར་ཅིག་དང་འབྲས་སྤུངས་ཕོ་བྲང་ཟེར་ཅིག་ཡོད་རེད། ད་ག་དུས་ཆགས་ཡིན་ན་ཞིབ་ཕྲ་ངས་མི་ཤེས། དོ་སྣང་གང་བྱས་མ་བྱུང་། གང་ལྟར་དེ་དུས་ཁ་ཐུག་ནས་ད་རྒྱལ་དབང་རང་གི་འཁྲིས་ལ་ཡ་ད་གམ་ལ་བཅར་ནས་ད་སྡོད་མཁན་ཅིག་ད་ཡོང་དགོས་ཀྱི་རེད་པ། ད་ཡོང་གི་རེད་པ། ཕལ་ཆེར་རྩ་འཛུགས་རུ་དེ་ནས་མར་བྱུང་བ་མིན་འགྲོ། དེ་ནས་མར་བྱས་རྒྱལ་མཆོག་བསོད་ནམས་རྒྱ་མཚོའི་ཁ་ཐུག་ལ་ཡ་ཨ་ནི་ཕལ་ཆེར་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་ཟེར་ཡ་དེ་ཕལ་ཆེར་ད་རྣམ་རྒྱལ་མའི་ད་ཆོ་ག། རྣམ་རྒྱལ་མའི་སྒོ་ནས་ཅིག་ཚེ་ཡི་ཆོ་ག་དེ་འདྲའི་འདོན་མཁན་ཅིག། ཕལ་ཆེར་ད་བསོད་ནམས་རྒྱ་མཚོ་སོག་ཡུལ་མར་ཕེབས། ཨ་ནི་ཆེན་པོ་ཧོར་གྱི་ཡུལ་གྲུ་ཁག་དང་ཐུན་མོང་ཡིན་པའི་འབྲེལ་བ་བྱུང་། དེ་འདྲའི་གི་ད་མི་སྤྱི་ཡི་མི་བསྟན་སྲིད་ཀྱི་དོན་དག་ལ་དམིགས་ནས་ཨ་ནི་ད་གམ་ལ་བཅར་མཁན་གྱི་ཨ་ནི་དགེ་འདུན་པ་ཚོས་ད་རྣམ་རྒྱལ་མའི་ད་ཚེ་ཆོག་འདོན་ཡག་དེ་འདྲ་ཅིག་གི་ཕལ་ཆེར་དེ་འདྲ་ཆགས་མེད་འགྲོ། བྱས་ནས་རྣམ་རྒྱལ་གྲྭ་ཚང་ཟེར་ཡག་དེ་རྣམ་རྒྱལ་མའི་ད་ཚེ་ཆོག་གི་མི་གི་བོད་ཀྱི་ཞལ་འདོན་བསྐང་གནང་མཁན་ཅིག་གི་དེ་འདྲ་ཅིག་གི་ད་ཚུགས་བྱས། ད་གོང་ས་ལྔ་པའི་ཁ་ཐུག་ལ་ཞེ་པོ་ཡར་རྒྱས་ཕྱིན་པ་འདྲ། ཡར་རྒྱས་ཆེན་པོ་ཞེ་པོ་ཕྱིན་པ་འདི་འདུག། མགོན་པོ་གང་ཉིད་ཀྱི་བླ་ན་མེད་པའི་དགོངས་བཞེད་ཀྱི་ད་ལན་གཟིམ་ཆུང་བརྟན་བཞུགས་བསྟར་འབུལ་གྱི་སྔོན་འགྲོར་རྗེ་བདག་ཉིད་ཆེན་པོས་གསུང་རྟེན་འབྲེལ་བསྟོད་པའི་བཀའ་ཆོས་སྩལ་ཏེ། མ་འོངས་པར་རྟེན་འབྲེལ་བསྟོད་པ་དང་གཞན་ཡང་རྗེ་བདག་ཉིད་ཆེན་པོའི་གསུང་དྲང་ངེས་ལེགས་བཤད་སྙིང་པོའི་དབུ་མའི་སྐོར་རྣམས་ལ་མུ་མཐུད་སློབ་སྦྱོང་དང་ཉམས་ལེན་གནང་རྒྱུ་གལ་ཆེ་ཡིན་སྐོར་སོགས་ཀྱི་ལམ་སྟོན་བཀའ་སློབ་ཡང་སྩལ་འདུག། བཀའ་ཆོས་གྲུབ་པའི་རྗེས་ནས་གཙུག་ཏོར་རྣམ་རྒྱལ་མའི་ཆོ་གའི་སྒོ་ནས་གཟིམ་ཆུང་བརྟན་བཞུགས་བསྟར་འབུལ་གྱི་མཛད་སྒོ་དངོས་གཞི་བསྐྱངས་པ་དང་། བརྟན་བཞུགས་ཀྱི་འབུལ་ཚན་གཙོ་བོར་མགོན་པོ་མཆོག་གི་དགུང་གྲངས་དང་མཉམ་པའི་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་གསུང་འབུམ་དཔེ་ཚོགས་ཞེས་རྒྱལ་དབང་སྐུ་ཕྲེང་དང་པོ་ནས་སྐུ་ཕྲེང་14་བར་གྱི་གསུང་འབུམ་པོ་ཏི་80་ཐམ་པ་ཕྱོགས་བསྒྲིགས་བསྟར་འབུལ་དང་བཅས་མགོན་པོ་གང་ཉིད་ནས་དབུ་འབྱེད་མཛད་འདུག། ད་ལན་གྱི་བརྟན་བཞུགས་བསྟར་འབུལ་སྐབས་སུ་རྣམ་རྒྱལ་གྲྭ་ཚང་གི་འདུས་མང་200་ལྷག་དང་། ཕྱི་རྒྱལ་ཡུལ་གྲུ་20་ཙམ་ནས་གཞིས་བྱེས་རྣམ་ཟུར་གྲངས་109་དང་ནང་མི་བཅས་བཅར་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་ཁ་ཉིན་ཕྱི་ཚེས་24་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝར་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་ཐོག་ཇི་ནི་ཝ་ལོ་འཁོར་ལྷན་ཚོགས་ཐེངས་བདུན་པར་གཉའ་གནོན་ལ་གདོང་ལེན་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཞེས་པའི་བརྗོད་གཞི་ཐོག་བོད་དོན་སྐོར་གཏམ་བཤད་ཀྱི་དྲིལ་བསྒྲགས་རྒྱ་ཆེ་གནང་འདུག། བཀའ་བློན་མཆོག་གི་གསུང་བཤད་ནང་དོན་གཙོ་བོར་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་དང་དབུ་མའི་ལམ་གྱི་སྲིད་བྱུས་ངོ་སྤྲོད། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་འདུག། Often, the Chinese government རྒྱ་ནག་གཞུང་གིས་ཡང་ཡང་རྒྱལ་སྤྱིའི་སྤྱི་ཚོགས་ནང་བོད་ཀྱི་གནད་དོན་གླེང་སློང་བྱེད་མཁན་ཚོར་རྒྱ་ནག་གཞུང་གི་ཕྱོགས་གཏོགས་དང་བོད་ཀྱི་ཕྱོགས་གཏོགས་ཞེས་གདམ་ག་གཉིས་བྱེད་ཀྱི་ཡོད། Being a choice between being a friend of China and Tibet. དེ་འདྲ་རྩ་བ་ནས་མ་རེད། And this is not a choice between China and Tibet. རྒྱ་ནག་གི་ཕྱོགས་གཏོགས་ཡིན་ན་ཡང་བོད་ཀྱི་གནད་དོན་ཐད་གླེང་ཆོག་གི་རེད། One can also raise the issue of Tibet. བོད་ཀྱི་གནད་དོན་སེལ་རྒྱུའི་སྐུ་དབང་ཆ་ཚང་ལྡན་ཞིང་། ལྷག་བསམ་རྣམ་དག་གིས་རྒྱ་བོད་གཉིས་ཀར་ཕུགས་རྒྱང་རིང་པོར་ཕན་པའི་དགོངས་པ་བཞེས་མཁན་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་སུ། རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་དེ་སེལ་ཐུབ་པ་ཡིན་ན། དེ་ནི་རྒྱ་ནག་རང་ལ་ཁེ་ཕན་ཡོད་པ་ཞིག་ཡིན། Mutually acceptable solution. The Chinese people རྒྱ་ནག་མི་མང་ཚོ་ཡང་། རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་འོག་ནས་དཀའ་སྡུག་ཚད་མེད་མྱོང་བཞིན་ཡོད། Of Beijing's repressive policies. ངོས་ནས་ཉེ་ཆར་རྒྱ་མི་གཞོན་སྐྱེས་བཙན་བྱོལ་བ་ཞིག་བརྒྱུད་ནས་ཤེས་རྟོགས་བྱུང་བར། དེང་སྐབས་རྒྱ་ནག་ནང་གཞོན་སྐྱེས་མི་རབས་གཅིག་ཆ་ཚང་ནས་སྤྱི་ལོ་1989་ལོར་བྱུང་བའི་གནམ་བདེ་སྒོ་མོ་ཆེའི་གནད་དོན་སྐོར་རྒྱུས་མངའ་རྩ་བ་ནས་མེད་པ་རེད་འདུག། གང་ཡིན་ཟེར་ན་རྒྱ་ནག་གཞུང་གིས་གནད་དོན་དེ་ཚོ་མང་ཚོགས་ལ་ཤེས་རྟོགས་མེད་པར་བཟོ་གི་ཡོད་པ་རེད། འདི་ནི་ལྟ་བའི་ཁ་ཕྱོགས་བསྒྱུར་རྒྱུར་སློབ་གསོ་ངན་པ་ཞིག་ཡིན་པ་དང་། མི་མང་ཚོ་འཇིགས་སྣང་འོག་སྡོད་ཀྱི་ཡོད། On June 4th, 1989. Because the government decided that they should not know about this. People live in fear. It is collective brainwashing, collective amnesia. What can you do? ཁྱེད་ཀྱིས་གང་གནང་ཐུབ་བམ། As the United Nation, the office, ཉེ་ཆར་གསར་འདེམས་བྱུང་བའི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ནས། ཕྱི་ལོ་2012་ལོའི་ཟླ་11་པའི་ནང་ཚོགས་གཙོ་ཟུར་པ་ནཱ་བི་པི་ལེ་མཆོག་གིས་རྒྱ་ནག་གཞུང་ལ་བོད་ནང་གི་དངོས་ཡོད་གནས་སྟངས་རྟོག་ཞིབ་ཆེད་དུ། རང་དབང་ལྡན་པའི་སྐུ་ཚབ་གཏོང་བཅུག་དགོས་པ་དང་། དེ་བཞིན་བོད་ནང་གསར་འགོད་པ་འགྲོ་སྐྱོད་ཐོག་ལ་དམ་དྲག་བྱེད་བཞིན་པ་དེ་དག་ཕྱིར་འཐེན་བྱེད་དགོས་པ་སོགས་ཀྱི་གནད་དོན་12་ཐོག་ལ་རེ་སྐུལ་ཞུས་པ་དེ་དག་མཇུག་གནོན་བྱེད་དགོས་ཀྱི་ཡོད། She noted 12 outstanding requests for official visits to China by UN special rapporteurs on various human rights issues, including one by Special Rapporteur on Freedom of Religion and Belief. During China's Universal Periodic Review, China's human rights record was reviewed, and the state pledged to step up cooperation with special procedure. We urge the UN to hold China accountable as member of the Human Rights Council. དེ་བཞིན་དུ་རྒྱལ་ཚོགས་ངོས་ནས་རྒྱ་ནག་གཞུང་ལ་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཞིག་ཡིན་པའི་ཆ་ནས། འགན་ཡོད་པ་ཞིག་བཟོ་རོགས་ཞུ་རྒྱུ་ཡིན། དེ་ནས་མི་སྒེར་ངོས་ནས་གནང་རྒྱུར། སོ་སོའི་གྲོགས་པོ་དགའ་ཉེ་ཚོ་ལ་དབུ་མའི་ལམ་གྱི་སྲིད་བྱུས་འདིའི་སྐོར་ལ་འགྲེལ་བརྗོད་གནང་རོགས་ཞུ་རྒྱུ་ཡིན། This link that's on the screen right now to the website of the administration, the website about the middle way approach. Talk about it on Facebook, on Twitter, and very importantly, tell a Chinese friend about the middle way approach. གལ་ཆེན་པོ་ཞིག་ལ་རྒྱ་མི་རིགས་ཚོ་ལ་གང་ཐུབ་ཐུབ་ཀྱིས་འགྲེལ་བརྗོད་གནང་རོགས་ཞུ་རྒྱུ་ཡིན། When I travel the world, I am often asked, ངོས་རང་ཕྱི་རྒྱལ་ཁག་ལ་བསྐྱོད་སྐབས་མང་པོ་ཞིག་གིས་རྒྱ་ནག་སྟོབས་ཤུགས་ཆེན་པོ་རེད། ཁྱེད་རང་ཚོས་རེ་བ་མཐོང་གི་འདུག་གམ་ཞེས་དྲི་མཁན་ཡོང་གི་འདུག་ངོས་ནས་ལན་དུ་ང་ཚོར་སེམས་ཤུགས་ཆག་ནས་སྡོད་རྒྱུའི་གོ་སྐབས་དེ་མེད་ཞུ་གི་ཡོད། Losing hope is not a luxury we have. We often pay attention when we look ང་ཚོས་དུས་རྒྱུན་སྟོངས་ལ་འགྲོ་བའི་སེམས་ཅན་རི་དྭགས་དང་རྩི་ཤིང་དེ་ཚོའི་ཐོག་ལ་སེམས་འཚབ་ཆེན་པོ་བྱེད་ཀྱི་ཡོད། བོད་འདི་ཡང་འདི་ལྟར་རྩ་བརླག་ཏུ་འགྲོ་བའི་ཉེན་ཁའི་མཚམས་སུ་སླེབས་པའི་ཐུན་མོང་མ་ཡིན་པའི་རིག་གཞུང་ལྡན་པའི་མི་རིགས་ཤིག་ཡིན། I'm also inspired by a basic, undeniable truth, which I think many of the courageous human rights defenders who are present today will agree with, which is that we're all meant to be free. No matter how powerful a regime, སྲིད་དབང་འཛིན་མཁན་སྟོབས་ཤུགས་ཆེན་པོ་ཇི་འདྲ་ཞིག་ཡིན་ན་ཡང་། དུས་རྟག་ཏུ་དྲག་གནོན་ཁོ་ནའི་ཐོག་འཛིན་སྐྱོང་བྱེད་ཐུབ་ཐབས་མེད། To that truth and make sure that even if we may not get to see ད་ལྟ་ང་ཚོས་དཀའ་ལས་བརྒྱབ་བཞིན་པ་དེའི་འབྲས་བུ་དེ། ང་ཚོ་མི་ཐོག་འདིའི་སྐབས་སུ་སྨིན་མ་ཐུབ་ན་ཡང་། དམིགས་ཡུལ་དེ་མ་འགྲུབ་བར་དུ་ང་ཚོའི་སྙིང་སྟོབས་དེ་མི་རབས་རྗེས་མ་ཚོས་མུ་མཐུད་རྒྱུན་འཛིན་བྱེད་ཀྱི་རེད། I want to leave you with this saying, which always comes to mind when we are faced with the constant effort of dictators and oppressive regimes to suppress freedom. You can cut the flowers, but spring will still come. Thank you. དཔལ་ལྡན་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ཨ་རི་དང་ཁེ་ན་ཌར་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། སྤྱི་ཟླ་2་པའི་ཚེས་22་ནས་སྤྱི་ཟླ་3་པའི་ཚེས་14་བར་གྱི་འཚམས་གཟིགས་ལས་རིམ་འདིའི་སྐབས། བཀའ་བློན་མཆོག་གིས་ཨ་རིའི་གྲོང་ཁྱེར་སན་ཧྥ་རན་སིས་ཀོའི་ནང་གོ་ལའི་འགོ་ཁྲིད་གསོ་སྐྱོང་བསྟི་གནས་ཁང་དང་། བེཊ་སི་གོར་ཌོན་ཐེབས་རྩ་ཁང་སོ་སོའི་ཚོགས་གཙོ་དང་། དེ་བཞིན་སི་ཊེན་ཧྥོརޑ་གཙུག་ལག་སློབ་ཁང་གི་སློབ་དཔོན་ལས་རོགས་དང་མཇལ་འཕྲད་གནང་རྒྱུ། དེ་བཞིན་ཁེ་ན་ཌར་ཕེབས་ཐོན་གནང་སྟེ་བྱང་ཨ་རིའི་སྐུ་ཚབ་དོན་གཅོད་དབུ་དཀར་ཚང་སྐལ་རྡོར་ལགས་དང་ལྷན། གྲོང་ཁྱེར་ཨོ་ཊ་ཝའི་ནང་ཁེ་ན་ཌའི་རྒྱལ་སྤྱིའི་ཡར་རྒྱས་ལྷན་ཁང་གི་འབྲེལ་ཡོད་ལས་བྱེད་རྣམས་དང་མཇལ་འཕྲད་གནང་རྒྱུ་དང་། དེ་རྗེས་མོན་ཊི་རི་ཡལ་དང་ཊོ་རོན་ཊོ་གྲོང་ཁྱེར་ནང་གནས་སྡོད་ས་གནས་བོད་རིགས་ཚོ་ཐུག་འཕྲད་ཀྱིས་གསུང་བཤད་གནང་རྒྱུ་རེད་འདུག་ཁེ་ན་ཌ་ནང་གི་འཚམས་གཟིགས་ཁག་གྲུབ་ནས་སླར་ཡང་ཨ་རིར་ཕེབས་ནས་གྲོང་ཁྱེར་བོ་སི་ཊོན་དང་ནིའུ་ཡོག་གི་བོད་རིགས་ཚོ་དང་ཐུག་འཕྲད་གནང་རྒྱུ་མ་ཟད། སྤྱི་ཟླ་3་པའི་ཚེས་10་ཉིན་བཀའ་ཤག་གི་ཚབ་ཞུས་ནས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་གསུམ་བཅུ་དུས་དྲན་གྱི་མཛད་སྒོར་དབུ་བཞུགས་གནང་རྒྱུ་དང་། མཐའ་མར་ཨ་རིའི་མངའ་སྡེ་ཀོ་ནེག་ཊི་ཀཊ་ནང་གི་ས་གནས་བོད་རིགས་ཚོ་དང་ཐུག་འཕྲད་གནང་རྒྱུ་བཅས་ཀྱི་ལས་རིམ་གཏན་འཁེལ་ཟིན་འདུག་ཤེས་རིག་བཀའ་བློན་མཆོག་ཕྱིར་རྡ་རམ་ས་ལར་སྤྱི་ཟླ་3་པའི་ཚེས་15་ཉིན་ཕེབས་འབྱོར་གནང་རྒྱུ་རེད་འདུག་ཕྱི་ལོ་2012་ལོར་བོད་དོན་སྦྱར་ཡིག་བཀྲམ་པར་རྒྱ་ནག་གཞུང་ནས་ལོ་4འི་བཙོན་འཇུག་ཁྲིམས་ཐག་བཏང་བའི་བོད་མི་ཚེ་རིང་སྐྱིད་པོ་ལགས་བཙོན་གྲོལ་བྱུང་བའི་གནས་ཚུལ་ཞིག་ཐོན་འདུག་དེ་ཡང་ཕྱི་ལོ་2011་ལོའི་ཟླ་བ་3་པའི་ཚེས་6་ཉིན་བོད་མདོ་ཁམས་སྡེ་དགེ་རྫ་ཁོག་ཏུ་ཚེ་རིང་སྐྱིད་པོ་དང་བློ་བཟང་ཐུབ་བསྟན། བྱམས་པ་དངོས་གྲུབ་བཅས་བོད་མི་གསུམ་གྱིས་བོད་ལ་རང་དབང་དགོས་པ་དང་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཞེས་རང་རང་གི་མིང་དངོས་སུ་བྲིས་ཏེ་སྦྱར་ཡིག་བཀྲམ་པར་བརྟེན། རྒྱ་ནག་གཞུང་གིས་འཛིན་བཟུང་གིས་བཀའ་རྒྱ་བཏང་བར། བོད་མི་ཁོང་གསུམ་པོ་རི་མགོ་སོགས་ལ་བྲོས་བྱོལ་དང་གབ་ཡིབ་བྱེད་དགོས་བྱུང་ཡོད་པ་རེད་འདུག་འོན་ཀྱང་ཕྱི་ལོ་2012་ལོར་ཁོང་གསུམ་གྱི་ནང་ནས་ཚེ་རིང་སྐྱིད་པོ་ལགས་དབྱར་རྩྭ་དགུན་འབུ་བརྐོ་ས་ཞིག་ནས་འཛིན་བཟུང་གིས་ལོ་4འི་རིང་བཙོན་འཇུག་ཁྲིམས་ཐག་བཅད་པ་དང་། བཙོན་ཁང་དུ་སྤྱོད་ལམ་དང་ལས་ཀ་ཡག་པོ་བྱས་པའི་དབང་གིས་ལོ་1་སྔ་སྣུར་གྱིས་བཙོན་གྲོལ་བཏང་ཡོད་པ་རེད་འདུག་ད་ལྟ་བཙོན་གྲོལ་བྱུང་བའི་ཚེ་རིང་སྐྱིད་པོ་ལགས་ཀྱི་རོགས་པ་བློ་བཟང་ཐུབ་བསྟན་ལགས་ཕྱི་ལོ་2013་ལོར་རྒྱ་གར་དུ་བཙན་བྱོལ་ལ་འབྱོར་ཐུབ་པ་བྱུང་ཡོད་ཀྱང་། ཁོ་ཚོའི་ཁྲོད་ཀྱི་བྱམས་པ་དངོས་གྲུབ་ལགས་ད་ལྟ་གར་ཡོད་ཀྱི་གནས་ཚུལ་གང་ཡང་ཤེས་རྟོགས་མེད་པར་ལུས་ཡོད་འདུག་ད་རིང་གི་གནས་ཚུལ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་ཊི་བེཊ.net་དང་བོད.asia། དེ་བཞིན་ཤིས་ཙང་ཊི་ཡི་.org་བཅས་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད་པས་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་། ང་དེ་ནས་གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་དང་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་། བོད་ཟླ་དང་པོའི་ཚེས་9་དང་སྤྱི་ཟླ་2་པའི་ཚེས་27་རེས་གཟའ་པ་སངས། རིམ་གྲོ་ཟླ་སྐར་སྣར་མ། འབྱུང་འཕྲོད་ས་གཉིས། འཕྲོད་སྦྱོར་བཟང་བའི་ལྷ་བཟོ་དང་རླུང་རྟའི་དར་ལྕོག་བཙུགས། སློབ་གྲྭར་སློབ་གཉེར་འགོ་འཛུགས་བྱེད་པ། རབ་བྱུང་གི་སྡོམ་པ་ཞུ་བ། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། ཆང་སའི་རྟེན་འབྲེལ་བག་མ་གཏོང་ལེན་སོགས་བྱེད་པ། ཁང་པ་གསར་རྒྱག་དང་ཉམས་གསོ་བྱེད་པ། ཁང་པ་སྤོ་བ། ཚོང་ཁང་དང་ཟ་ཁང་གསར་པ་སྒོ་འབྱེད་བྱེད་པ། བཀྲ་ཤིས་པའི་ལས་དོན་ཕལ་ཆེ་བར་བཟང་བ་ཡིན། ཡིན་ན་ཡང་ཟླ་བ་འདི་ཟླ་ནག་ཡིན་པས་ཟླ་ནག་གི་གཏོ་བཅོས་ངེས་པར་དུ་གནང་དགོས། དེ་མིན་ཀླུ་ཟློག་དང་སྡེ་བརྒྱད་ཟློག་པས་ཀླུ་དང་སྡེ་བརྒྱད་ལ་གསོལ་མཆོད་གནང་རྒྱུ་མེད་པས་འཛེམ་པ་གནང་དགོས། གཞན་ཡང་འདིའི་ཉིན་གཤིན་རྗེ་རྣམས་ཀྱི་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་གནང་མི་རུང་བ་ཡིན་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ་གནང་།